རྒྱ་ནག་ཝུ་ཧན་ནས་དར་བའི་ཏོག་དབྱིབས་རིམས་ནད་འདི་གི་རྐྱེན་པས་མིའི་ལུས་སེམས་གཉིས་ཀ་ལ་དཀའ་ངལ་མང་པོ་ཞིག་སྤྲད་བཞིན་ཡོད་ནའི། ནང་ཆོས་ཀྱི་ལམ་ནས་དོ་བདག་སོ་སོའི་སེམས་ཁམས་ལ་བདེ་བ་གང་ལ་གང་འཚམ་ཞིག་སྤྲད་ཐུབ་ཀྱི་ཡོད་པ་རེད། ང་ནིའུ་ཡོག་ས་གནས་གསར་འགོད་པ་ངག་དབང་བསྟན་འཛིན་ཡིན། དེ་རིང་གི་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ས་གནས་ནིའུ་ཡོག་ཞི་བདེའི་ཀུན་ཁྱབ་གླིང་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དང་བཀའ་བསྡུར་ཞུ་ཡ་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངག་དབང་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དགེ་བཤེས་ལགས། ད་ལྟ་ཏོག་དབྱིབས་རིམས་ནད་དེ་གི་རྐྱེན་པས་མི་མང་པོ་ཅིག་སོ་སོའི་ནང་ལ་སྔོན་འགོག་ཟུར་སྡོད་བྱས་ནས་བསྡད་ཡོད་དུས། ཉེ་ཆར་དགེ་བཤེས་ལགས་ཀྱིས་ངོ་དེབ་བརྒྱུད་ནས་ནང་ཆོས་དང་འབྲེལ་བའི་ཐོག་ནས་ཐད་གཏོང་ཞིག་བཏང་གནང་གི་འདུག་འདི་འགོ་བཙུགས་ཡ་གི་ཐོག་མའི་བསམ་བློ་དེ་ག་འདྲས་སེ་འཁོར་གནང་བ་ཡིན་ན། ཐོག་མ་དེ་ལ་ཨ་ནི་VOAགི་ད་ཕྱག་ལས་གནང་མཁན་གཙོ་འཛིན་གཙོ་བོར་གྱུར་པའི་ཨ་ནི་ཕྱག་ལས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་འདིར་བཅར་འདྲི་གནང་ཡ་དེ་འདྲའི་གནང་བ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཐོག་མ་ད་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མགྲོན་མཇལ་ཚོགས་པས་ད་ཟླ་རེ་ཟླ་རེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོར་གྱུར་པའི་ད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་དང་མཉམ་དུ་ཡང་སྒོས་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་པའི་མི་མང་གིས་ཞབས་རིམ་ཞུ་ན་ཡ་རེད། མི་མང་རྣམ་པ་ཚོ་ང་རང་ཚོ་བསོད་ནམས་བསགས་ཡིན་པ་ཡིན་ན་ཡང་རེད། ཟླ་བ་རེ་རེ་ལ་མགྲོན་ཆོག་འདི་འདྲའི་ཚོགས་ཀྱི་ཡོད་པ་ཡིན་ཙང་། ད་ང་རང་ཚོ་ཟླ་བ་རེ་རེའི་མགྲོན་ཆོག་འདི་ཨ་ནི་ཅིག་ལོ་གཅིག་སྔོན་ནས་གཏན་འབེབས་ཞུ་ཟིན་པ་ཡིན་ཙང་། ད་ཟླ་བ་གཅིག་གི་མགྲོན་ཆོག་མ་ཚོགས་གོང་ནས་ད་བདུན་ཕྲག་གཅིག་མ་གཏོགས་མེད་པ་ཡིན་ཙང་། འདིའི་སྐབས་ལ་ད་གཞུང་གི་བཀའ་རྒྱ་ཕེབས་ནས་ད་ནད་རིམས་དང་འབྲེལ་བའི་ཐོག་ནས་ད་ཕྱི་ལོགས་ལ་ད་ལྟ་འདུ་འཛོམས་ཞུ་ཡ་དང་། འོ་དེ་འདྲའི་ཅིག་གི་ཆ་ཚང་བྱས་ན་འགྲིག་གི་མ་རེད་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གིས། ད་ང་རང་ཚོ་ཟླ་བ་རེ་རེ་མགྲོན་ཆོག་འདི་ད་ད་ལྟ་བར་དུ་ཆད་མེད་པ་ཡིན་ཙང་། ཨ་ནི་ག་འདྲས་བྱས་ན་ཟེར་ནས་མགྲོན་ཆོག་ཚོགས་པའི་ད་རྒྱུན་ལས་རྣམ་པ་ཚོ་དང་གྲོས་བསྡུར་ཞུས་ནས། ད་ཐད་གཏོང་ཐོག་ནས་བྱས་ན་ག་འདྲས་འདུག་ཟེར་ནས་ཁོ་རང་ཚོ་ལ་གྲོས་བསྡུར་ཞུ། ཨ་ནི་ཁོ་རང་ཚོ་འདི་ཡག་པོ་ཞེ་པོ་འདུག་ཟེར་ནས། འོ་དེ་འདྲས་བྱས་ནས་ཨ་ནི་ཐད་གཏོང་བརྒྱུད་ནས་ད་དེང་སང་འཕྲུལ་ཆས་འདི་ཡག་པོ་ཡོད་ཙང་ཐད་གཏོང་བརྒྱུད་ནས་བྱས་བཞག་པ་ཡིན་ན་ཡག་པོ་འདུག་བསམ་སོང་། དེ་དང་མཉམ་དུ་ད་དུས་དང་རྣམ་པ་ཀུན་ཏུ་ད་ལྟ་ཚོགས་པ་འདི་བརྒྱུད་ནས་ད་ཅིག་རེས་གཟའ་སྤེན་པ་ཉི་མ་ད་བདུན་ཕྲག་རེ་ལ་ཐེངས་མ་གཉིས་གསུམ་ཐེངས་མ་གཉིས་གསུམ་གུང་སེང་དང་སྟབས་བསྟུན་ནས་ནང་ཆོས་ལ་དོ་སྣང་གནང་མཁན་ཆོས་གྲོགས་མང་ཉུང་བ་ཅིག་ཡོད་ཙང་དུས་དང་རྣམ་པ་ཀུན་ཏུ་འདིར་ཕེབས་དགོས་པ་རེད། འདི་སྐབས་ལ་ཡིན་པ་ཡིན་ན་ཡང་ཐད་གཏོང་བརྒྱུད་ནས་ད་དོ་སྣང་གནང་མཁན་ཚོ་ལ་ཕྲན་བུ་ཅིག་ཕན་གྱི་ཡོད་པ་ཡིན་ཙང་འདི་གནང་གི་ཡོད་པ་འོ་འདི་འདྲས་ཅིག་བྱེད་དགོས་པ་རེད། དེ་དང་མཉམ་དུ་ང་རང་ཚོ་ད་ཅིག་ཕྱི་ལོགས་ལ་ཕེབས་ཀྱི་བཀག་འགོག་གནང་བ་ནས་བཟུང་སྟེ་ང་རང་ཚོ་མགྲོན་ཆོག་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་བྱམས་སྙིང་རྗེ་ཡི་སྐོར་དང་། ཨ་ནི་ཅིག་སེམས་པ་ཞི་བདེ་ལྷིང་འཇགས་ཡོང་ཡ། ཨ་ནི་ཅིག་སེམས་པ་བཟང་པོ་བྱེད་དགོས་པའི་རྒྱུ་མཚན་འོ་འདི་འདྲའི་ཅིག་གི་ད་ཅིག་ཐོག་ནས་ང་རང་ཚོ་བགྲོ་གླེང་ཞུ་བསྡད་ཀྱི་ཡོད། ད་ལོ་དམིགས་བསལ་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གསལ་བསྒྲགས་གནང་བ་གཞིར་བཟུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ནས་གཏན་འབེབས་གནང་བ་རེད། དེ་དང་མཉམ་དུ་ད་ང་རང་ཚོ་ཅིག་ད་ལྟ་རྐྱེན་ངན་གྲོགས་ཤར་ཞུ་ན་ཡང་རེད། རྐྱེན་ངན་ལམ་དུ་ཕྱིན་པ་ཡིན་ན་ཡང་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལེགས་བཤད་བློ་གསར་མིག་འབྱེད་འདི་སོ་སོ་རང་ཉིད་ལ་ཆ་བཞག་པ་ན་མཚམས་མཚམས་ལ་འདི་འདྲའི་མཇལ་བསྡད་ཀྱི་ཡོད། འདི་ནང་ལ་གོ་བདེ་པོ། ཨ་ནི་སེམས་པ་བསྒྱུར་བཅོས་བཏང་སྟངས། དངངས་སྐྲག་བྱུང་བ་ཡིན་ན་བསམ་བློ་ག་རེ་བཏང་དགོས་ཡོད་མེད་འདི་ད་ང་རང་ཚོ་ལ་ཅིག་ག་རེ་ཞུ་དགོས་རེད། ད་གོ་བདེ་པོ་དང་སྟབས་བདེ་པོ་ཞེ་པོ་ཡོད་ཙང་། ཨ་ནི་ཁོ་རང་ཚོ་ལ་འདི་ཕྱག་དེབ་དང་གཞིར་བཞག་ནས། ཨ་ནི་སྐད་འཕྲིན་བརྒྱུད་ནས་འདི་འདྲས་ཅིག་འདི་འདྲས་ཞུ་དང་ཞུ་མུས་ཡིན་པ་དང་། འདི་དང་མཉམ་དུ་ད་ང་ཚོ་མགྲོན་ཆོག་འདི་ཐད་གཏོང་བརྒྱུད་ནས་ཕུལ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་འདི་བགྲོ་གླེང་ཞུ་ཡས་འདི་ཡང་ཐད་གཏོང་བརྒྱུད་ནས་ཕུལ་ན་ག་འདྲས་འདུག་ཟེར་ནས་ཁོ་རང་ཚོ་ཚོགས་མི་རེ་ཟུང་གིས་འདི་འདྲས་ཀྱི་བསམ་འཆར་བཤད། དེ་གཞིར་བཟུང་གིས་ཨ་ནི་ང་རང་ཚོ་ཐད་གཏོང་བརྒྱུད་ནས་ད་གཙོ་བོ་བློ་སྦྱོང་གི་ཉམས་ལེན་གནང་སྟངས་དེ་དང་། ཨ་ནི་ང་རང་ཚོ་དེ་དང་མཉམ་དུ་ཨ་ནི་ཅིག་དོགས་འདྲི་ཡོད་མཁན་ཡོད་པ་ཡིན་ན། ཨ་ནི་ད་ལྟ་ཞལ་པར་ཁ་ཐུག་ད་ལྟ་ཐད་གཏོང་ཡོད་དང་ཡོད་བཞིན་པའི་སྐབས་ལ་ཨ་ནི་ཞལ་པར་གནང་ནས་འོ་དེ་འདྲ་ཞིག་བགྲོ་གླེང་ཞུ། དེ་དང་མཉམ་དུ་ད་སྒྲོལ་མ་གསོག་སྒྲུབ་ཞུ་ཡས། གཞུང་གི་བཀའ་རྒྱ་ཕེབས་པ་གཞིར་བཟུང་གིས་ང་རང་ཚོ་ད་གཟུངས་སྔགས་གསོག་སྒྲུབ་ཞུ་ཡས། འོ་དེ་འདྲའི་ཅིག་གི་ཐོག་ནས་ད་ཉི་མ་རེ་རེ་ལ་ཐུན་གཉིས་གཉིས་ཧ་ལམ་ཆུ་ཚོད་ལྔ་ལྔ་དེ་འདྲས་ཅིག་ཚོགས་བསྡད་ཀྱི་ཡོད་ཞུ་ཡས་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་ཐད་གཏོང་འདི་བཏང་གནང་ནས་ད་ལྟ་བར་དུ་ཉི་མ་20ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། འདིའི་ནང་ལ་མཉམ་ཞུགས་གནང་མཁན་ག་ཚོད་ཡོང་གི་འདུག་ལགས། ལགས་རེད། ད་ལྟ་ངག་དབང་ལགས་ཀྱིས་གསུངས་པ་གཞིར་བཟུང་གིས་ད་ད་ལྟ་འདི་ཐད་གཏོང་བརྒྱུད་ནས་ང་རང་ཚོ་ད་བློ་སྦྱོང་བགྲོ་གླེང་ཞུ་ཡས་དང་། ཨ་ནི་མི་མང་མཉམ་དུ་དྲི་བ་དྲིས་ལན་ཞུ་ཡས། དེ་ནས་ཞབས་རིམ་གསོག་སྒྲུབ་ཞུ་ཡས་འདི་ཕལ་ཆེར་སྤྱི་ཟླ་3པའི་གི་ཚེས་23ནས་དབུ་འཛུགས་ཞུས་པ་རེད། ད་ལྟ་ཕལ་ཆེར་སྤྱི་ཟླ་4པའི་གི་ཚེས་11ཕལ་ཆེར་ཧ་ལམ་བདུན་ཕྲག་གསུམ་ལྷག་ད་བདུན་ཕྲག་གསུམ་ཟིན་མ་ཟིན་དེ་འདྲས་ཅིག་ཕྱིན་ཤག་འདི་སྐབས་ལ་ཐོག་མ་དེ་ལ་ད་ང་རང་ཚོ་མགྲོན་ཆོག་ཚོགས་པའི་ཚོགས་མི་ད་མི་150 200འདི་ཡོད་ཙང་འདི་ཆ་ཚང་ཕེབས་དགོས་པ་རེད། ཨ་ནི་ འདི་རྗེས་ལ་ད་མང་རུ་མང་རུ་མང་རུ་འགྲོ་ནས་ད་ལྟ་ད་ཧ་ལམ་1000་2000། ཁ་སང་ཆ་བཞག་པ་ཡིན་པ་ཡིན་ན་ཧ་ལམ་ཅིག་ཐད་གཏོང་གཟིགས་མཁན་གཅིག་པུ་ཕལ་ཆེར་སྟོང་ཕྲག་8་ལྷག་བྱུང་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱི་ཐད་གཏོང་འདི་ནིའུ་ཡོག་ཙམ་མ་ཡིན་པ་ཨ་རིའི་ས་གནས་གཞན་དག་དང་དེ་མིན་གྱི་རྒྱལ་ཁབ་ཁག་ནས་མཉམ་ཞུགས་གནང་མཁན་དེ་འདྲ་ཡོད་ན། ལགས་རེད། ངག་དབང་ལགས་གསུངས་པ་གཞིར་བཟུང་གིས་ད་གཙོ་བོ་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་གཙོ་བོར་གྱུར་པའི་ད་བྱང་ཨ་རི་ལ་གཅིག་པུ་ལ་བཞག་པ་ཡིན་པ་ཡིན་ན། ད་དཔེར་ན་ཤི་ཀ་གོ། མི་ནི་སོ་ཊ། ཨ་ནི་སོལ་ལེག་སི་ཊི། དེ་ནས་ད་ལྟ་ཕི་ལ་ཌེལ་ཕི་ཡ། ཝ་ཤིང་ཊོན་ཌི་སི། ཝར་མོན་ཊ། དེ་ནས་ཁོ་ནེ་ཊི་ཀཊ། ཨ་ནི་ཇར་སི་སི་ཊི། འོ་འདིའི་ཐོག་ནས་འདུག་ད་རྒྱལ་ཁབ་ཕྱི་ལོགས་ནས་ཆ་བཞག་པ་ཡིན་པ་ཡིན་ན་ང་རང་ལ་ཐད་ཀར་འབྲེལ་བ་བྱས་ནས་འདི་ག་འདྲས་འགྲོ་དགོས་རེད། འདི་འདྲས་ཅིག་མཐོང་སོང་། ཕྱག་དཔེ་ག་ནས་རག་གི་རེད་ཟེར་ནས་གསུང་མཁན་ད་ལྟ་སུད་སི་ནས་ག་ལ་གང་འཚམ་ཅིག་ཡོད་ས་རེད། དེ་ནས་ཧྥ་རན་སི་ནས་འདུག་ཨིང་ལན་ནས་འདུག་སྦེལ་ཇམ་ནས་འདུག་བལ་ཡུལ་ནས་མི་ཉུང་བ་ཅིག་འདུག་ཨ་ནི་རྒྱ་གར་ནས་ག་ལ་གང་འཚམ་ཅིག་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་དེའི་བར་དེ་ལ་དགེ་བཤེས་ལགས་ཀྱིས་ནང་ཆོས་ཐད་གཏོང་དང་འབྲེལ་བའི་ཐོག་ནས་བརྙན་ཐུང་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་དབང་མོ་ཞུ་གི་ཡོད། ད་ལྟ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ན་ཚ་གསར་པ་འདི་ཐོན་བྱས་མི་གང་ཚ་ལ་སེམས་པ་དངངས་སྐྲག་སྐྱེ་བའི་སྐབས་འདི་ལ་ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དུས་ཚོད་བཏོན་བྱས་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་དང་བསམ་བློ་འཁྱེར་སྟངས་དང་སྒོམ་རྒྱག་སྟངས་དེ་ཚོ་གནང་བྱས་ཨ་ནི་སེམས་པ་འདི་དངངས་སྐྲག་མེད་པ་དཔེ་ལྷོད་ལྷོད་ལྷག་གི་འདུག་ང་ད་ལྟ་ནིའུ་ཇེར་སི་ནས་ད་ལྟ་དགེ་བཤེས་བཀྲ་ཤིས་ལགས་ཀྱི་ཐད་གཏོང་ནང་ལོགས་ལ་བཅར་བསྡད་ཡོད། ལགས་ང་ད་ལྟ་ས་གནས་མི་ནི་སོ་ཊ་ནས་ཨ་ནི་དགེ་བཤེས་ལགས་ཀྱི་བློ་སྦྱོང་གི་འཛིན་གྲྭ་འདི་ད་ལྟ་ཉན་བསྡད་ཡོད། ཨ་ནི་འདི་དམིགས་བསལ་གྱི་ད་ལྟ་ད་COVID-19་གི health crisis ཡོད་དུས་འཛིན་གྲྭ་འདི་གི་ད་སེམས་པ་ལ་དངངས་སྐྲག་མ་བྱེད་ཕན་ཐོགས་པོ་འདུག་དམིགས་བསལ་སོ་སོ་སྨན་ཁང་ལས་ཀ་བྱེད་ཀྱི་ཡོད་དུས་ཨ་ནི་འདི་ཡ་ཞེད་སྣང་ཚ་པོ་འདྲ་བོ་བྱས་འདི་སེམས་པ་ནེམ་ཡ་ལ་ཕན་ཐོགས་འདུག་ང་ཤི་ཀ་གོ་ནས་ཀརྨ་བཀྲ་ཤིས་དར་རྒྱས་ཡིན། ད་རེས་འཛམ་གླིང་ས་ཆ་གང་སར་ཀོ་བིཌ་19་ནད་ཡམས་འདིའི་བརྒྱུད་ཀྱང་མི་མང་པོ་གི་སྲོག་ཤོར་བ་དང་ནད་པ་ཆགས་པ། མི་མང་པོ་སེམས་ལ་དངངས་སྐྲག་ཡོད་པའི་དུས་ཚོད་འདིར་ཨ་ནི་ནིའུ་ཡོག་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཕེ་སི་བུག་ལའིབ་བརྒྱུད་བྱས་ནས་གསུང་ཆོས་གནང་ཡ་དང་ཨ་ནི་ཞལ་འདོན་བྱས་སྨོན་ལམ་རྒྱག་ཡ་གི་དེ་འདྲའི་གི་གོ་སྐབས་ཞེ་པོ་རྩ་ཆེན་པོ་ཅིག་འདུག་འདི་མཇལ་ཡ་གི་གོ་སྐབས་རག་སོང་། ང་བལ་ཡུལ་ནས་ཡིན། ཉེ་ཆར་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཕེ་སི་བུག་ལའིབ་ནས་བློ་སྦྱོང་ཚིག་བརྒྱད་མའི་དོན་དག་འགྲེལ་བཤད་ཕན་ཡོན་སྐོར་གསུངས་རྗེས། ད་ལྟ་གནས་སྟངས་ཀོ་བིཌ་19་གི་དུས་ཚོད་ལ་ཕན་ཐོགས་ཞེ་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་གཡང་འཛོམས་ཡིན། ང་ཊོ་རོན་ཊོ་ཁེ་ན་ཌ་ནས་ཡིན། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་དེ་ནང་ཆོས་གནང་གི་འདུག་དཔེ་ཡག་པོ་འདུག་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཟེར་ག་ཨིང་ལན་ནས་ཡིན། ནིའུ་ཡོག་ནས་ངོ་དེབ་ཐད་གཏོང་བརྒྱུད་ནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་ཨ་ནི་ད་ལྟ་ཛ་དྲག་པོ་དང་ཉག་ཕྲ་བའི་གནས་ཚུལ་དེ་ལ་ཡང་སྐབས་ལ་ཡང་ཁོང་གིས་ནི་ཞབས་བརྟན་དང་སྒྲོལ་མ་མཚན་འདོན་ལ་སོགས་པ་གི་ཨ་ནི་སྐུ་རིམ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་རེད། ཨ་ནི་དེ་ལ་ངས་གང་ལ་གང་འཚམ་གྱི་མཉམ་ཞུགས་བྱེད་ཡ་བྱུང་སོང་། ཕན་ཐོགས་ཆེན་པོ་ཞེ་དྲག་བྱུང་། ད་ལྟ་ང་ཧྥ་རན་སི་ནས་ཡིན། ཨ་ནི་ང་ད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་ཕེ་སི་བུག་ལའིབ་ཐད་གཏོང་ལ་ལྟ་གི་ཡོད། ཨ་ནི་དེ་སློབ་སྦྱོང་ཐོག་ལ་དཔེ་ཡག་པོ་འདུག་ང་རང་ལ་དཔེ་ཕན་ཐོགས་པོ་ཞེ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་། དེ་རིང་གི་ལས་རིམ་འདི་དེ་མཚམས་བཞག་གི་ཡིན། དགེ་བཤེས་ལགས་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཨ་ནི་ཅིག་གཞིས་བྱེས་བོད་མི་ཡོངས་དང་ལྷག་པར་དུ་དཀའ་ངལ་འདི་ལ་གནས་དང་གནས་བཞིན་པའི་ཨ་ནི་འགྲོ་བ་མི་གཅིག་མཚུངས་ཡིན་པ་ཚང་མ་ཨ་ནི་ལས་རིམ་ནད་གཞི་འདི་ལས་གང་མགྱོགས་མྱུར་དུ་གྲོལ་ཡ་དང་ཨ་ནི་ང་ཚོ་སྔར་རྒྱུན་ནང་བཞིན་ལོངས་སྤྱོད་ཆོག་ཡ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།